རྣམ་པ་ཐམས་ཅད་སྐུ་ཁམས་བཟང་། ད་རིང་རྣམ་པ་ཚོ་གི་མདུན་དུ་ནོ་གནས་ཚུལ་ཛ་དྲག་ཅིག་གི་ཆེད་དུ་བཅར་བ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ངའི་ངོས་ནས་ཕར་ནང་ཆོས་རུ་གྲོགས་པོ་བརྩི་འདོད་ཡག་གི་དེ་འདྲའི་གི་གྲོགས་པོ་གཉིས་ཀྱི་གནས་ཚུལ་ཛ་དྲག་ཅིག་ད་ལྟ་དྲ་རྒྱ་གི་ཐོག་འགྲོ་འདུག་འདུག་དེ་འདྲའི་སོང་ཙང་དྲ་རྒྱ་དེའི་ཐོག་ནས་འགྲོ་གི་ཡོད་པ་སོང་ཙང་དེ་དང་འབྲེལ་གྱི་ཨ་ནི་ང་འདུག་བྱས་ནས་དྲ་རྒྱ་གི་ཐོག་བཅར་ནས་ཨ་ནི་ཅིག་རྒྱ་ཆེན་མང་ཚོགས་ཡིན་ན་འདྲ་གྲོགས་པོ་གཉིས་ཡིན་ན་འདྲ་ཚང་མར་རེ་སྐུལ་ཅིག་ཞུ་འདོད་བྱུང་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཐོག་མའི་གི་ཆ་ནས་ང་ཚོ་གནས་ཚུལ་ཛ་དྲག་དེ་གང་ཡིན་པ་དེ་རྣམ་པ་ཚོ་གི་སྙན་དེ་གཟིགས་རོགས་གནང་ཟེར་དེ་ཞུ་ཡ་ཡིན། ཚོད་ལ་ཡིན་ད། མགོ་ལོག་ཁུལ་གྱི་ལ་གདན་ས་ཆེན་པོ། རྣམ་གྲོལ་གླིང་བཀྲ་ཤིས་ལྷུན་པོ་འདི་ཚོ་ཚང་མ་མི་ནག་པོ་བཟོ་གི་འདུག་ངས་དེའི་ཆེད་དུ་ང་ད་ལྟ་མགོ་ལོག་ཁུལ་གྱི་ཡོད། ཨ་བོ་ས། ང་སྐྱོན་སྤང་པོ་མི་གི་སུམ་མདོ་དེ་ཡོང་ནས་ངས་མེ་སྲེག་བཏང་མ་ཐུབ་ན་ང་བུ་མེད་ཨ་ཁོས། ང་བཀྲ་ཤིས་ནོར་བུ་མི་ཁོ་རང་མེད་མི་ངས་བཙན་པ་ཁོ་རང་མི་ཟ། ངས་རྒྱལ་བ་རིན་པོ་ཆེ་དེབ་འདི་ཀློག་ནས་ང་སེམས་པ་ལ་དངོས་གནས་དྲང་གནས་ཀྱི། ད་ལྟ་བར་དུ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་དགེ་འདུན་གྱི་སྡེ་གི་ག་ཚད་དཀའ་ལས་བརྒྱབ་ཡོད་མེད། རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚད་བརྒྱབ་ཡོད་མེད་ངས་ཆ་ཚང་འདི་རང་མཐོང་སོང་། ད་ཁྱོད་ཚོ་ནག་པོ་བཟོ་གོ་ར་འགྲིག་རེད། ངས་ད་ག་རང་ཁྱོད་ཚོ་དོགས་པ་ནང་བཞིན་ངས་མི་གི་ལྟ་ན་ཁྱོད་ཚོ་དེ་བྱས་སོང་ཟེར་ནས་ངས་མེ་སྲེག་བཏང་མ་ཐུབ་ན་ང་བུ་མེད་ཨ་ཁོ། ངས་ཁྱོད་ཚོ་ལ་དགྲ་བསགས་མེད། ང་ཁྱོད་ཚོ་ལ་དྲི་ཁི་ཡང་མི་ཡོང་། ང་ཁྱོད་ཚོ་འཁྲིག་པ་རྒྱབ་ཐུབ་གི་ཡོད་ད་རྒྱག་གི་མེད། ཨ་བ་ང་དགེ་སློང་རེད་རེད། ང་ཁྱོད་ཚོ་ལ་འཁྲིག་པ་དེ་ནམ་ཡང་རྒྱབ་མི་ཡོང་། ངས་དེ་སུམ་མདོ་དེ་ཡོང་ནས་ངས་ཁྱོད་ཚོ་ལ་བྱས་སྟངས་ལས་སྟངས་འདི་རེད་ཟེར་ངས་ཁྱོད་ཚོ་གི་པར་དང་ཁྱབ་བསྒྲགས་བྱས་ནས་ང་མེ་སྲེག་བཏང་ང་གོ། ད་ཁྱོད་ཚོ་བློ་བདེ་པོ་བྱེད་ཤོག་ད་དུང་དུ་སེ་ར་མཁན་པོ་དང་ཨ་ནི་སེ་ར་སྨད་མཁན་པོ་དང་ཨ་ནི་བཀྲ་ཤིས་ལྷུན་པོ་མཁན་པོ་དང་བཀའ་བརྒྱུད་མཁན་པོ་དང་བ་ཚོ་རྒྱ་མཁན་པོ་དང་ཚང་མ་འདུག་དང་། ད་དེ་ནས་ཆེ་ཤོས་དེ་ག་རེ་ཟེར་ན། ད་དེ་ས་དེ་ད་དེ་ཀུན་བདེ་ལེགས་སྐུ་ཞབས་རེད། ཀུན་བདེ་ལེགས་སྐུ་ཞབས་མཁན་པོ། འདིར་ད་དེ་སྲིད་ལ་སྐུ་ཞབས་ཐུབ་བསྟན་ལགས་ཟིན་ད་འདིར་ད། འདིའི་དངོས་གནས་མགོ་ལོག་ཐ་ལ་གི་མེ་ཀེམ་གཉིས་ཀྱི་ད་དངོས་གནས་ཁོ་རང་གི་མཁན་པོ་ཟེར་ནས་ཨོམ་བཙན་ཟེར་ནས་ཁོ་རང་རེད་ད། གཟིགས་བརྗོད་ག་འདྲ་འདུག་ཨ་ནི་ཅུང་ལ་ཅི་སུ། ཐད་གཏོང་བྱེད་མ་མྱོང་། ཐད་གཏོང་བྱེད་མ་མྱོང་དེ་དེ། བརྙན་དེ་འགྲོ་གི་ཡོད་མེད་དང་། ཏག་ཏག་རེག་གི་ཡོད་མེད་མི་ཤེས་རོ། ངས་སྐད་ཆ་ཞིག་ཉན་འགྲོ། སྐད་ཆ་དེ་ག་རེ་བཤད་པ་དྲན་སོང་ན། ད་དེང་སང་མང་པོ་ཅིག་གི་ཕལ་ཆེར་ཧ་གོ་ད་ཚང་མས་ཅིག་ཤེས་ཚར་ཡོད་ཀྱི་རེད་བ། འདི་བ་བུ་ལུ་གུ་བི་དུ་བ། སྐད་དེ་གོ་བོ་ན་ཁོ་ཅིག་དེ་ནང་ལ་དེ་ཅིག་ལ་དེ་གོ་བོ་འདིར་ཅིག་ལ་ད། ངས་ཅིག་བཤད་ཉན་འགྲོ་ས་ད་རེད། སེམས་པ་སྐྱིད་པོ་རང་བྱུང་མ་འདུག་སྐད་གོ་བོ་ན་སྐད་གོ་བོ་འདུག་ལ་ངས་ཅིག་བཤད་ད། ང་ནི། གྲྭ་པ་རྫུན་མ་འདྲ་བོ་ཅིག་འཁྲབ་ནས་དེང་སང་དེ་བུ་ལུ་གུ་བི་དུ་བ་ཡིན་ས་རེད་བ། མགོ་རིལ་འདྲ་བོ་སོ་གྲྭ་ཆས་རྫུན་མ་འདྲ་བོ་གོན། ཁ་ལོ་ད་ཅིག་སྐྱབས་གནས་དགེ་འདུན་གྱི་སྡེ་ལ་ནག་ཐིག་བཟོ་ཡ་གི་ཅིག་ནག་པོ་བཟོ་ཡ་གི་ཐབས་ལམ་འདྲ་བོ་ཞིག་མེད་འགྲོ། གོ་འདུག་ན་ཀོ་ཅིག་ཅིག་གོ་འདུག་ལ་ད། དེ་ངས་དྲང་མོ་ཡིན་ད། ང་སེམས་སུ་དངོས་གནས་སེམས་པ་བཟོ་གི་མི་འདུག་ར། དེ་སྐྱིད་པོ་ཅིག་བྱུང་མ་སོང་། དྲང་མོ་ཞིག་ཁྱོད་ཚོ་ཡ་སྐྱིད་པོ་བྱུང་བ་ཅིག་མ་དེ་ནང་ན་གྲྭ་པ་མང་པོ་ཡོད་ར། དགེ་འདུན་པ་མང་པོ་ཡོད་དེ་དགེ་འདུན་པ་དེ་ནང་གི་ད་ན་གདན་ས་ཆེན་པོ། གསུམ་དང་གཅིག་གཅིག་ནས་ཆོས་ཆེན་པོ་བཞི་ཡང་གྲོགས་པོ་དང་བཅས་པ་དངོས་གནས་དྲང་གནས་ཚང་མའི་གི་སེམས་པ་ལ་དེ་ན་ཚ་སླེབས་པའི་ག་རེ་དྲན་གི་འདུག་རྒྱུ་མཚན་ག་རེ་ཟེར་ན་མགོ་རིལ་འདྲ་བོ་སོ་གྲྭ་ཆས་རྫུན་མ་འདྲ་བོ་གོན་ཅིག་མི་མང་པོ་ཞིག་ཅིག་རྒད་པོ་རྒད་མོ་མང་པོ་ཞིག་བཏོན་ཡོང་ནས། ཨ་ནི་གདན་ས་གྲྭ་ཚང་ཁག་གི་མཁན་པོ་ཡིན་མཁན་མོ་ཡིན་ཅིག་བླ་མ་ཡིན་དེ་གི་ཅིག་དབུ་འཛིན་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་དེ་མ་འོངས་པ་ལ་དགོན་པ་གྲྭ་ཚང་ཚོ་ལ་ཡང་ཅིག་མཚན་ཤས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་གི་ཉེན་ཁ་ཚ་པོ་ཞིག་རེད་ཡ། ང་ཚོ་ཅིག་འདི་བ་གྲྭ་པ་གྲྭ་རྐྱང་གཅིག་ཡིན་ན་ཅིག་འཁྱམ་པ་མི་ནག་གི་ཨ་ནི་ཁྱད་པར་ཅིག་གི་ལས་བསགས་གི་རེད་ཟེར་ནས་ང་ཚོ་ལ་ཅིག་དགོན་པ་གྲྭ་ཚང་ལ་ཨ་ནི་དགོན་པ་དགོང་དག་ཆུ་ཚོད་5་པ་ནས་ཕྱི་ལོགས་ཕར་ཚུར་གྲོང་གསེབ་དེ་ཚོ་འགྲོ་མི་ཆོག་ལ་སོགས་པ་མང་པོ་ཞིག་བྱས་བསྡད་ཡོད་རེད། ཡིན་ནའང་ང་ཚོ་གི་ཕ་གི་རྒྱབ་ལོགས་ནས་གྲོང་གསེབ་ནང་ནས་དེ་ནས་པོ་ཏོ་མོ་ཏོ་ཁ་ཤས་ཡར་ལངས་འོང་ནས་དགོན་པ་གྲྭ་ཚང་མཚན་ཤས་བཟོས་ནས། ཨ་ནི་ཅིག་མགོ་རིལ་སོགས་ཅིག་བཀྲ་ཤིས་ཀྱི་བླ་མ་ཡིན་ལ་གཡོག་ནས་ཁོ་ཐང་ཁོ་ཅིག་ཆང་རག་ཐ་མག་ཉི་ཟླ་ལ་སོགས་པ་འཐུང་། དེ་ནས་བྱས་པ་ན་ནི་འདི་རྒྱ་གར་དང་ཡུལ་མི་གི་ག་རེ་དྲན་གི་རེད་ཟེར་ན་གྲྭ་པ་གིས་ཅིག་བྱེད་གི་འདུག་ལབ་གི་རེད་བ། གོང་ས་མཆོག་གཙོས་པའི་དངོས་གནས་དྲང་གནས་སྐྱེས་ཆེན་དམ་པ་མང་པོ་ཞེ་པོ་ཅིག་མཚན་ཤས་བཟོ་ཡ་དེ་100%་ད་གཏན་འཁེལ་བ་འདྲ་བོ་ཆགས་ཀྱི་ཡོད་ར། དེ་ཚང་མ་དངོས་གནས་དྲང་གནས་སོ་སོ་མ་བྱས་ཡིན་ན་ང་ཚོ་དེང་སང་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་ད། དེ་ནང་གི་དེང་སང་ཨ་ནི་རེད་གྲྭ་པ་བླ་མ་ལ་ཁ་བཏང་ཡ་འདྲ་བོ་དང་གྲྭ་པ་བླ་མ་མི་དགའ་མཁན་གི་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཟང་ངེ་ཟིང་ངེ་བྱས་དེ་ཉིད་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་ར། དེ་ཚོ་དེ་ཚོ་སོ་སོ་མ་བྱས་ན་ད་རེས་ཚང་མས་དགག་པ་རྒྱབ་དགོས་ན་ག་རེ་བྱེད་དགོས་ན་ར་བ། ད་ང་ཚོ་གི་ཅིག་བདེ་སྲུང་ལས་ཁུངས་ལ་སོགས་པ་དང་ཚང་མས་གི་དེ་ཚོ་ཁྲིད་དེ་ལ་གཟབ་གཟབ་བྱེད་དགོས་ར་ཡ། ཆོས་རིག་ལས་ཁུངས་ཡོད་རེད། བདེ་སྲུང་ལས་ཁུངས་ཡོད་རེད། དངོས་གནས་དྲང་གནས་རེད། ད་གདན་ས་འདི་ཆོས་ཀྱི་ཆེན་པོ་ཡང་གྲོགས་པོ་དང་བཅས་པ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གཟབ་གཟབ་མ་བྱས་ན་དེ་ཚོ་དཔེ་ཉེན་ཁ་ཚ་བོ་ཞེ་པོ་ཆགས་བསྡད་འདུག་ཁོ་ཚོ་གི་ཡིན་མདོག་མདོག་ཅིག་རྩེད་མོ་གི་རྣམ་པ་འདྲ་བོ་ད་ཅིག་བྱས་ནས་བཏང་འོང་རེད་དེ། ཡིན་ན་དོན་དག་ལ། གྲྭ་པ་བླ་མ་ལ་ཁ་བཏང་ཡ་དང་གྲྭ་པ་བླ་མ་ལ་མཚན་ཤས་བཟོ་ཡ་གྲྭ་པ་བླ་མ་ལ་མི་གཅིག་གཞི་མེད་སྐྱོན་འཛུགས་ཡོང་གི་འདུག་ གྲྭ་པ་བླ་མ་ཟེར་ཡ་དེ་གི་དངོས་གནས་དྲང་གནས་ཀྱི་ཕྱི་གི་སྐྱོན་དང་ནང་གི་ཡོན་ཏན་ཨ་ནི་ཅིག་བཟོ་ལ་བསམ་བློ་བཏང་མཁན་ཞེ་དྲག་ཡོད་མ་རེད། ཅིག་ག་རེ་ཟེར་ན་སྐྱོན་ངན་ག་རེ་བྱེད་ཀྱི་འདུག་བཟོ་ལྟ་ག་རེ་བྱེད་དགོས་ན་ཕྱིའི་རྣམ་པ་ལ་བལྟས་ནས་ཨ་ནི་ཁ་བཏང་མཁན་དེ་བརྒྱ་ཕྲག་སྟོང་ཕྲག་ཞིག་སྟོན་གྱི་འདུག་ཨ་ནི་དེ་བརྙན་འདི་སྒྲ་དེ་ཁོ་བོ་ནས་སྐུ་ཅིག་དེ་ཅིག་ལབ་དང་། ཧུ་དུ་ཅིག་ལབ་དང་། དཔེ་མི་སྲིད་དེང་སང་དེ་ནི་ཞེད་སྣང་ཚ་བོ་ཅིག་ང་ད་ལྟ་རང་དེ་ཕེ་སི་བུག་གི་སྒོ་ཕྱེ་ཡིན་པ་དེ་ནང་ལ་ང་རོགས་པ་ཅིག་གི་བརྙན་ཅིག་གཏོང་སོང་། སེམས་པ་ཨ་ཤི་དེ་བཟོ་མ་སོང་། དངོས་གནས་དྲང་གནས་བཟོ་མ་སོང་ད། ས་ཆ་དེ་ག་བ་ཡོད་དེ་བ་བུ་ལུ་ཀུ་པི་རེད་ཤག་ཏན་ཏན་100%ཐམ་པ་རེད་ཤག་ར་གོ་ལ་ཐ་ལ་ཅིག་ཅིག་ལབ་གི་འདུག་ཇོ་རུ་མོ་འགྲོ་ཉེ་འགྲོ་སོང་ད། སེམས་གཏིང་ནས་དྲང་མོ་ཡིན་ད། ང་དངོས་གནས་དྲང་གནས་ཤ་ཚ་གི་འདུག་ད་དེ་ཆུ་ཅིག་དངོས་གནས་དྲང་གནས་གི་ལོ་ངོ་སྟོང་ཕྲག་ནང་ལ་བདག་པོ་རྒྱག་འོང་ནས་རྒྱལ་བ་རིན་པོ་ཆེ་ག་ཚོད་བཀའ་སློབ་གནང་དགོས་རེད་ལ། སྐྱེས་ཆེན་དམ་པ་རྣམས་ཀྱིས་ག་ཚོད་བཀའ་སློབ་གནང་དགོས་བཀའ་སློབ་གནང་བསྡད་དགོས་རེད། བླ་མ་གྲྭ་པ་ཚོ་དངོས་གནས་དྲང་གནས་བོད་བསྟན་པ་སྤྱི་ལ་ཞེ་པོ་ཅིག་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཞིག་ད་དེ་ནག་པོ་བཟོ་ཡ་གི་ཐབས་ཤེས་འདྲ་བོ་བྱས་ནས་དེ་ནི་མི་ནི་སེམས་ཁུར་བཟོ་གི་མི་འདུག་ད། ང་འདི་ཐད་གཏོང་ན་རྩ་བ་ཉིད་ནས་འགྲོ་མྱོང་མེད། སོ་སོ་གི་ཅིག་ཕྱི་ལོགས་འཁོར་གྱིན་འགྲོ་བ་དང་དེ་ནི་ལས་ན་ཅིག་དཔེ་དེ་ཞིག་བཏང་ཡ་མ་གཏོགས་སོ་སོ་འདི་གདོང་བསྟན་ནས་སྐད་ཆ་བཤད་མ་མྱོང་ད། ཡིན་ན་ད་རེས་སེམས་ཀྱི་དངོས་གནས་དྲང་གནས་བཟོ་གི་མི་འདུག་དངོས་གནས་དྲང་གནས་ཅིག་བསྟན་པ་ལ་ཅིག་ཤ་ཚ་མཁན་བརྗོད་ན་འདི་དེ་བྱེད་དང་། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་སྐྱེས་ཆེན་དམ་པ་དང་དེ་གདན་ས་ཆེན་པོ་ཆོས་བརྒྱུད་ཆེན་པོ་བཞི་ཡོངས་རྫོགས་པོ་དང་བཅས་པ་ལ་ཤ་ཚ་མཁན་བརྗོད་ན་དངོས་གནས་ད་རེས་མ་དེ་ནང་ནས་མ་ཅིག་བཏོན་ནས་ཅིག་བཤད་དང་། བུ་ཆོ་ག་རེད་ད་དངོས་གནས་རེད་ད། རྒྱ་ནག་དམར་པོ་གཞུང་གིས་ནག་པོ་དེ་ཚོ་བཟོ་ཡ་གཙོ་བོ་དེ་ཆོས་ཀྱི་ཆོས་འདི་ཆོས་ལུགས་པ་ཚོ་ལ་བྱེད་དགོས་ར། ཆོས་ལུགས་པ་ལ་སྐྲག་དགོས་ར། ཆོས་ལུགས་པ་ལ་སྡང་ཟུག་བྱེད་དགོས་ར། ཆོས་ལུགས་པ་རྩ་མེད་བཟོ་ཡ་གི་ཐབས་ཤེས་བྱེད་དགོས་ར། དཔེ་མི་སྲིད་ཐབས་སྐྱོ། ཁྱོད་རང་ཚོ་ད་ལྟའི་བརྙན་དེ་ནང་ཁྱོད་རང་ཚོ་ཧ་གོ་བ་ཀྱི་ངས་དེ་ཕེ་སི་བུག་རྒྱབ་ལོགས་ལ་ང་ནི་སྐད་ཆ་བཤད་ནས་ཅིག་བཞག་བཞག་ཡོད་ར། ཡིན་ན་སེམས་ཁུར་བཟོ་མ་སོང་། ང་དེ་ཙམ་གྱིས་ང་བློ་བདེ་བོ་བྱུང་མ་སོང་། མི་གི་ཀླད་པ་ཅིག་ཡོད་ན་ར་དངོས་གནས་དྲང་གནས་ད། འདི་ནི་ང་རང་ཚོ་གི་དྲང་མོ་བཤད་ཡ་ད། བསམ་བློ་ནང་ལ་ཅིག་དངོས་གནས་དྲང་གནས་ཀྱི་བསྟན་པ་ལ་ཞིག་ཤ་ཚ་ཞིག་ད་ཅིག་ཕ་གི་གཞན་དུ་སྐྱོར་བསྡད་ཡ་འགྲོ་བ་ད་སྐོར་ར་ཕྱག་སྐོར་ར་བྱེད་བསྡད་ཡ་མ་ཡིན་པ། ལག་པ་བརྡབ་བསྡད་ཡ་མ་ཡིན་པ། སོ་སོ་ཁ་འདོན་དགེ་སྦྱོང་བྱེད་བསྡད་ཡ་མ་ཡིན་པ། དེ་ལ་ཤ་དངོས་གནས་ཤ་ཚ་དགོས། དེ་ལ་དངོས་གནས་སྙིང་རྗེ་དགོས་ན། སངས་རྒྱས་ཀྱི་བསྟན་པ་ལ་ཤ་ཚ་དགོས་ན་ད་ལྟ་དེ་ཚོ་ཁྲིད་དུ། ག་རེ་ལོ་བར་མི་40་50་དེ་ག་ཟེ་ཤན་ཐབས་ཡེ་ལ་མ་དེ་དགོས་ན་ཅིག་ཚད་ལྡན་ཅིག་དགོས་ན་ཨོ་ཙི་ར་ཡང་། བརྙན་ལེན་ན་བརྙན་གྱི་སྐད་ཆ་བཤད་ན་ཡག་པོ་ཞིག་བཤད་ན་ཨོ་ཙི་ར་ཡང་ཚད་གཞི་མ་འགྲོ་ཡ་ཐབས་ཤེས་ཤིག་བྱས་ན་ཡག་པོ་འདུག་བཀྲ་ཤིས་ཡེ་ལ་མ་ཡེ་ལ་ཁོ་སྟོན་ག་ཚོ་ལྟ་དང་སྲིད་སྟོན་ག་རེད་དེ་ཚོ། ཚེ་ལ་ནག་པོ་བཟོ་བ་རེད། རེད་བ་ཡ། ད་ལྟ་འབར་མ་དང་ཅིག་ཅིག་མང་པོ་ཞིག་ཐའི་ལེན་དང་ཚོ་ཅིག་ཅིག་དེ་ཚོ་གི་མ་རེད་ཅིག་ཡིན་མདོག་བཤད་གི་འདུག་འཛམ་བུ་གླིང་གི་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ནག་པོ་བཟོ་ཡ་གི་ཐབས་ཤེས་མ་རེད་དེ། འབར་མའི་ཆོས་པ་ཚོ་དེ་འདྲ་རེད་པས། ཁྱོད་ཚོ་ནང་བཞིན་དེ་ནས་ཀྱི་དངོས་གནས་དྲང་གནས་ཀ་རྩ་མ་ཚང་ཟེར་ཡ་གི་དེང་སང་སྤྱི་ཚོགས་ནང་ལ་རྩ་མ་ཚང་ཟེར་ཡ་གི་ཅིག་དཔེ་མཚོན་ཅིག་དང་ཅིག་མཐོང་ཡ་ཅིག་ཡོད་ཡ་ན་དེ་ཚོ་རེད་ད། རྩ་མ་ཚང་ཟེར་ཡ་ད། རྩ་མ་ཚང་ལས་ཀ་དེ་ནས་ལས་ཡོང་གི་རེད་ད། སེམས་པ་སྐྱོ་གི་མི་འདུག་དངོས་གནས་དྲང་གནས་སེམས་པ་སྐྱོ་ས་ད། སེམས་གཏིང་གི་སེམས་པ་སྐྱོ་ནས་ང་འདི་ཐད་གཏོང་དང་ཅི་ཡིན། དངོས་གནས་དྲང་གནས་ཡིན་ད། ང་ཅིག་ཤེས་ཡོན་སྦྱོང་ཡ་དང་ང་ཅིག་སློབ་སྦྱོང་ཞུ་གི་ཡོད་ངེས་མེད་ད། ངས་ནང་པ་སངས་རྒྱས་པའི་བསྟན་པ་ཟེར་ཡ་ད་རྩ་བ་ཆེན་པོ་ཡིན་པ་དེ། རྒྱལ་བ་རིན་པོ་ཆེ་གཙོས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་དངོས་གནས་དྲང་བཀའ་སློབ་དེ་ངས་ཉི་མ་རྟག་པར་ཉན་དགོས་ཏེ། རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚོད་བརྒྱབ་ཤག་འདི་ནང་ད། ལྟ་མྱོང་ཁྱོད་ཚོ། ང་ཚར་གསུམ་པ་ཡིན་ད། ད་རེས་ངས་ཚར་གསུམ་པ་ལྟ། སེམས་པ་སྐྱོ་གི་མི་འདུག་དངོས་གནས་དྲང་གནས་སེམས་པ་སྐྱོ་མི་འདུག་རྒྱལ་བ་རིན་པོ་ཆེ་གི་འདི་ནས་དངོས་གནས་དྲང་གནས། བུ་དང་བུ་མོ་ཡི་འབྲི་རྩོམ་གྱི་དེབ་དེ་མ་ཅིག་ལྟ་ད། དེ་ནང་ལ། རྒྱ་ནག་དམར་པོ་གཞུང་ལ་དམག་རྒྱག་གི་མེད་ཟེར། དམག་རྒྱག་ཡ་རེད། ང་ཚོ་བོད་རང་བཙན་ཤོར་ན་འགྲིག་རེད་ཟེར་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དང་། རྒྱུ་མཚན་ག་རེ། ནང་པ་སངས་རྒྱས་པའི་ཆོས་ཆགས་ཚུལ་ཡོད་པ་དེ། ནང་པ་སངས་རྒྱས་པའི་ཆོས་ཟེར་རྩ་བ་ཆེན་པོ་དེ་ནས་ཡིན་པ་དེ་གི་ཆེད་ནས་བྱེད་བ། ད་ཆོས་བྱེད་མཁན་ཆོས་ཁས་ལེན་མཁན་ཆོས་ནང་དོན་རིག་པ་གཏན་ལ་ཕབ་བསྡད་མཁན་གྱི་སྐྱེས་ཆེན་དམ་པ་དགེ་འདུན་གྱི་སྡེ་སུ་བྲིས་དེ་ལ་ཁ་བཏང་ཡ་གི་ཆེད་དུ་ད་སྟོན་ཁ་ག་འདྲས་དགོས་འདུག་ཟས་ཤ་ཁྲག་ག་འདྲས་དགོས་འདུག་མགོ་སྐྲ་ལྟ་ག་ག་འདྲས་རེད། བྱེད་སྟངས་ལས་སྟངས་ག་འདྲས་རེད། ཨམ་ཅོག་ནང་ལ་འདྲ་མི་འདྲ་དེ་ལྟ། བསྟན་སྟངས་བྱས་ནས་བསྡད་ས། སེ་ར་བྱེས་ཀྱི་མཁན་པོ་ཡིན། སེ་ར་སྨད་ཀྱི་མཁན་པོ་ཡིན། རྣམ་གྲོལ་གླིང་གི་མཁན་པོ་རེད་ལབ་གི་འདུག་དེ་ནང་། སེམས་པ་སྐྱོ་སོང་ད། དངོས་གནས་དྲང་གནས་སེམས་པ་སྐྱོ་སོང་། སེམས་གཏིང་གི་སེམས་པ་སྐྱོ་སོང་། དཀོན་མཆོག་གསུམ་སྐྱོ་སོང་ད། ཁྱོད་རང་ཚོ་ད་མཚམས་འཇོག་བྱས་ན་མཚམས་འཇོག་བྱེད་རོགས་ཨ། དྲང་མོ་དྲང་རྐྱང་ཡིན་ད། དངོས་གནས་དྲང་གནས་དགོན་པ་གྲྭ་ཚང་གཅིག་ནག་པོ་སོང་བ་དེ་སེམས་ཁུར་བཟོ་གི་མི་འདུག་སེམས་ཁུར་མ་བཟོས་དེ་ག་རེ་ལས་ཀྱི་འདུག་སེམས་པ་ན་ག་རེ་ཚོར་བ་ལས་ག་རེ་ལས་ཀྱི་འདུག་ཨ། བོད་རྒྱ་ཆེ་མི་མང་སངས་རྒྱས་བསྟན་པའི་ཆེད་དུ། དེ་བློས་བཏང་དགོས་ན་ཉག་ཙམ་མེད་ད། དཀོན་མཆོག་གསུམ་མེད། ན་སྐྱེ་ཚན་ད། དེ་ཉག་ཙམ་མེད། གྲོང་སྡེ་ག་རེ་ཡིན་ན་འདྲ། གཞིས་གྲོང་ག་ཚད་ཡིན་ན་འདྲ། ག་བ་ཡིན་ན་ར་ས་ཆ་མཚན་ནས་ཁྱད་པར་མེད། 100%ནས་100ཐམ་པ་སངས་རྒྱས་བསྟན་པའི་ཆེད་དུ་ར་ཡང་། དགོན་པ་གྲྭ་ཚང་འདིའི་ཆེད་དུ་ར། ངས་དཀོན་མཆོག་གསུམ། ངས་མི་བསད་མ་ངས་མི་བསད་མི་ཡོང་། མི་ལ་འཁྲིག་པ་རྒྱག་མི་ཡོང་ངས། དེ་དམར་པོ་དེ་ངས་ད་ལྟ་མེ་སྲེག་བཏང་མ་ཐུབ་ན་ང་། བུ་མེད་ཧ་གོ་ཡ། ང་སོ་ནམ་དུ་ཚང་མ་ངས་གྲ་སྒྲིག་བྱེད་ཆོག་ཆོག་ཡིན། པེ་ཊོལ་ངས་གྲ་སྒྲིག་བྱེད་ཆོག་ཆོག་ཡིན། ངས། བུ་ལུ་གུ་པའི་སྐྱོན་གཏོང་པོ་གི་སུམ་མདོ་དེ་ཡང་ངས་མེ་སྲེག་བཏང་མ་ཐུབ་ན། ང་བོད་རེད་ལྟ་ཡོད་ཚོ། ངའི་མིང་ལ་བཀྲ་ཤིས་ནོར་བུ། ཧ་གོ་སོང་། ཕ་ཡུལ་ཕྲུ་གུ་ཁམས་པ་ཡིན། སངས་རྒྱས་བསྟན་པའི་ཆེད་དུ་ཡིན་ད། ངས་ད་ག་ཟེ་ང་ཚོ་ཆུ་འདི་གི་སྤྱི་ཚོགས་ཀྱི་ཆབ་སྲིད་ནག་པོ་འདི་སྐད་ཆ་མེད། ངས་སངས་རྒྱས་བསྟན་པའི་ཆེད་དུ་ཧ་གོ་སོང་། དགོན་པ་གྲྭ་ཚང་འདིའི་ཆེད་དུ་རེད། ཧ་གོ་སོང་། ག་རེ་སེ་ར་སྨད་ཀྱི་མཁན་པོ། སེ་ར་བྱེས་མཁན་པོ། སེ་ར་བྱེས་མཁན་པོ་སེ་ར་སྨད་མཁན་པོ་ཁྱོད་ནང་བཞིན་དེ་ནས་ཐབས་ཆག་ཅིག་རེད་པས། ཁྱོད་ནང་བཞིན་དེ་ནས་སྡུག་ལོག་གོང་ཐང་དེ་ནས་ཅིག་རེད་པས། ཁྱོད་ཚོ་དྲང་མོ་དྲང་རྐྱང་ཅིག་གཟབ་གཟབ་བྱས་ན་གཟབ་གཟབ་ཅིག་ལན་འདེབས་གསལ་པོ་ཡོད་ན་གསལ་པོ་བཏང་ཤོག་ཧ་གོ་གི་ཡོད་ན། ངས་ རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་དེབ་དེ་འདྲས་ངས་མགོ་ལ་བཞག་ངས་མནའ་སྐྱེལ་བ་དང་། ངས་འདི་ང་མི་གཅིག་གི་ག་རེ་ཡོད་རེད། ངས་སངས་རྒྱས་བསྟན་པའི་ཆེད་དུ་ངས་མེ་སྲེག་བཏང་ཡིན་ད་ཁྱོད་ཚོ་ལྟ། ངས་སྐྱེམས་དང་པོ་འགྲོ་མེ་སྲེག་བཏང་བ་ཁྱོད་ཚོས་མཚམས་འཇོག་བྱེད་ན་མཚམས་འཇོག་བྱེད། ཧ་གོ་སོང་། ང་ད་ག་རང་ཡིན། འདི་དགོས་ངེས་ཚང་མ་གི་རྒྱུད་སྐུལ་བྱེད། ཁོ་ཚོ་ལ་འཕྲོད་ཡ་གནང་རོགས་བྱ། ངེས་པར་དུ་ཁོ་ཚོ་ལ་འཕྲོད་ཡ་གནང་རོགས་བྱ། གལ་སྲིད་ཉིན་ནས་ད་ལྟ་འདི་ག་རང་མུ་མཐུད་ནས་དེ་ནས་ཅིག་བྱེད། ག་རེ་ལྟད་མོ་འཁྲབ་དགོས་རེད། ག་རེ་བྱེད་ག་རེ་འཁྲབ་དགོས་རེད། ག་རེ་ནག་པོ་བཟོ་བའི་ཐབས་ཤེས་བྱེད་དགོས་རེད། ལྟད་མོ་འཁྲབ་དགོས་ན་ལྟད་མོ་ཚད་ལྡན་ཅིག་བཟོ་དགོས་ལ་གདན་ས་ཆེན་པོ་ཞིག་ཚད་ལྡན་ཅིག་བཟོ། རྣམ་རྟོག་མ་ར་ན་དེ་ཚོ་ཚང་མ་ངས་ནག་པོ་བཟོ་དང་ག་ཚོད་ཡག་པོ་འདུག་ངས་དེའི་ཆེད་དུ་ང་ད་ལྟ་འབུལ་དགོས་པའི་ཡོད་ཡ། ཧ་གོ་སོང་། ང་སྐྱེམས་དང་པོ་ངས་ཁྱོད་འདོད་དེ་ཡོང་ནས་ངས་མེ་སྲེག་བཏང་མ་ཐུབ་ན་ང་བུ་མེད་ཧ་གོ། ང་བཀྲ་ཤིས་ནོར་བུ་མི་ཁོ་རང་མེད་མི་ངས་བཙན་པ་ཁོ་རང་མི་ཟ། ངས་རྒྱལ་བ་རིན་པོ་ཆེ་དེབ་འདི་ཀློག་ནས་ང་སེམས་པ་ལ་དངོས་གནས་དྲང་གནས་ཀྱི། ད་ལྟ་བར་དུ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་དགེ་འདུན་གྱི་སྡེ་གི་ག་ཚད་དཀའ་ལས་བརྒྱབ་ཡོད་མེད། རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚད་བརྒྱབ་ཡོད་མེད་ངས་ཆ་ཚང་འདི་རང་མཐོང་སོང་། ད་ཁྱོད་ཚོ་ནག་པོ་བཟོ་གོ་ར་འགྲིག་རེད། ངས་ད་ག་རང་ཁྱོད་ཚོ་དོགས་པ་ནང་བཞིན་ངས་མི་གི་ལྟ་ན་ཁྱོད་ཚོ་འདི་བྱས་སོང་ཟེར་ནས་ངས་མེ་སྲེག་བཏང་མ་ཐུབ་ན་ང་བུ་མེད་ཧ་གོ་ཨ། ངས་ཁྱོད་ཚོ་ལ་དགྲ་བསགས་མི་ཡོང་། ང་ཁྱོད་ཚོ་ལ་གྲི་འཁྱེར་ཡོང་མི་ཡོང་། ང་ཁྱོད་ཚོ་འཁྲིག་པ་རྒྱབ་ཐུབ་ཀྱི་ཡོད་ད་རྒྱག་གི་མེད། ཨ་བ་ང་དགེ་སློང་རེད་རེད། ང་ཁྱོད་ཚོ་ལ་འཁྲིག་པ་དེ་ནམ་ཡང་རྒྱབ་མི་ཡོང་། ངས་དེ་གསུམ་འདོད་དེ་ཡོང་ནས་ངས་ཁྱོད་ཚོ་ལ་བྱེད་སྟངས་ལས་སྟངས་འདི་རེད་ཟེར་ངས་ཁྱོད་ཚོ་གི་པར་དང་ཁྱབ་བསྒྲགས་བྱས་ནས་ང་མེ་སྲེག་བཏང་ཧ་གོ། ད་ཁྱོད་ཚོ་བློ་བདེ་པོ་བྱེད་ཤོག་རྣམ་པ་ཚོ་གིས་བརྙན་དེ་གཟིགས་ཚར་བ་རེད་ད། བརྙན་དེའི་ནང་ལོགས་ལ་ག་རེ་ཟེར་ངོ་དེབ་ཀྱི་ཐོག་ནས་ཐད་གཏོང་བྱེད་མཁན་རང་ལུས་མེ་མཆོད་ཕུལ་གྱི་ཡིན་ཟེར་གྱི་ད་སྐུ་ཞབས་གཅིག་འདུག་ཨ། སྐུ་ཞབས་ཁོང་ཡིན་ན་ང་ངོ་ཤེས་ཀྱི་ཡོད་རེད། འབྲས་སྤུངས་དགོན་པའི་གྲྭ་པ་རེད། ང་ཚོ་ཡུན་རིང་པོ་ངོ་ཤེས་པ་དེ་འབྲས་བུ་དུར་ཅན་ཆགས་འདུག་ཡོད་རེད་ཟེར་རྣམ་པ་ཚོ་དེ་གཅིག་ཞུ་འདོད་བྱུང་། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ད་ལྟ་གྲྭ་ཆས་སྤྲད་ཀྱི་གྲྭ་ཆས་རྫུན་མ་གྱོན་འདོད་ནས་ཨ་ནི་སེར་སྨད་མཁན་པོ་དང་གཅིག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 ་གཉིས་གཉིས་ཟེར་གྲྭ་དེ་གཉིས་ནང་བཤད་ནས་ངས་དེ། ད་སྔ་མ་ང་རྡ་རམ་ས་ནང་2010 11་12་དེ་སྐད་བྲིས་དུས་རྡ་རམ་ས་ནང་ལོགས་ནང་ཨ་ནི་ང་ཚོ་དུས་སུ་བྱས་ནས་ངོ་ཤེས་པ་ཆགས་སོང་། ཁོ་ནང་མིང་ག་རེ་ལབ་འདུག་ཟེར་ན་ནང་ཆོས་རྡོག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 ་ཟེར་དུས་སུ་ལབ་འདུག་འདུག་སྔ་མ་གི་གྲྭ་ལོག་ཅིག་རེད་ཤག་གྲྭ་ལོག་དེ་ག་བ་ཡིན་ན་དགའ་ལྡན་གི་གྲྭ་ལོག་ཡིན་ན་སེ་ར་གི་གྲྭ་ལོག་ཡིན་ན་ད་ཧ་གོ་མ་སོང་། འོ་ད་དེ་འདྲ་གི་གྲྭ་ལོག་ཅིག་རེད་འདུག་ཤག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ཡིན་ན་ཡང་ཁོ་གཉིས་གཉིས་ཀ་དེ་ཡང་ད་ལྟ་གི་རྡོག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 ་ཟེར་ཁོ་ཡང་ང་རྡ་རམ་ས་ནང་དུས་སུ་བྱས་ངོ་ཤེས་ཕར་ཚུར་ཨ་ནི་སྐད་ཆ་ན་བཤད་ཨ་འོ་ཡ་མ་ཐུག་དུས་དུས་སུ་བྱས་ནས་ཨ་ནི་ངོ་ཤེས་པ་དེ་ཡང་ང་རང་ངོས་ནས་ཡིན་ན་རྡོག་རྡོག་ཡིན་ན་གྲོགས་པོ་བརྩི་གི་ཡོད་ལ། ད་ལྟ་སྐུ་ཞབས་བཀྲ་ཤིས་ཡིན་ན་གྲོགས་པོ་བརྩི་གི་ཡོད། གཉིས་ཀ་གྲོགས་པོ་བརྩི་གི་ཡོད་ཟེར་དེ་ཞུ་ཡ་ཡིན། ད་ད་རིང་བརྙན་འདིའི་ཐོག་ནས་བཅར་ནས་ག་རེ་ཟེར་ན། ཨ་ནི་སྐུ་ཞབས་བཀྲ་ཤིས་ལགས་ལ་རེ་སྐུལ་ཅིག་ཞུ་ཡ་ཡོད་ལ། རྡོག་རྡོག་ལ་ཡང་རེ་སྐུལ་ཅིག་ཞུ་ཡ་ཡོད། ད་རྡོག་རྡོག་དང་པོ་ཐོག་མའི་གི་ཆ་ནས་རྡོག་རྡོག་ལ་རེ་སྐུལ་ཞུ་བ་ཡིན་ན། རྡོག་རྡོག་ཁྱོད་རང་གིས་གྲྭ་ཆས་རྫུན་མ་དེ་སྤྲད་ནས་གྲྭ་ཆས་རྫུན་མ་དེ་གྱོན་ནས་ཨ་ནི་དྲ་རྒྱ་གི་ཐོག་འདུག་བྱས་ནས་ད་སྔ་ཤིག་ཤིག་ཟེར་ན་མི་འདུག་ད་དེ་འདྲའི་བྱས་གི་གཅིག་གི་ཁུངས་ཐོག་ལ་ང་ཡིན་ན་དེ་བརྩི་གི་ཡོད། ཡིན་ན་མི་གཞན་དང་གཞན་དག་མང་པོ་ཅིག་གི་སྣང་ལྟ་ཚུལ་དང་བསམ་ཚུལ་ནང་ལོགས་ག་རེ་ཟེར་ན། ཁྱོད་རང་གི་ཆེད་དུ་གཉེར་ནས་དགེ་འདུན་གྱི་སྡེ་ལ། སྐུར་འདེབས་དང་དམའ་འབེབས་བསམ་ངན་བཟོ་ཚུལ་ཅིག་ཡོད་པ་འདུག་ཟེར་ནས་མི་མང་པོ་ཅིག་རྒྱ་ཆེ་མང་ཚོགས་ནང་ལོགས་ལྟ་འདུག་རྒྱ་ཆེ་མང་ཚོགས་མང་པོ་ཅིག་གིས་དྲ་རྒྱ་གི་ཐོག་ནས་ཟེར་ན་མི་འདུག་ངོ་དེབ་ཀྱི་ཐོག་ནས་ཟེར་ན་མི་འདུག་ཁྱོད་རང་གི་གནས་ཚུལ་དེ་ཚོ་བྲིས་ཏེ་བཤད་ཡོང་གི་འདུག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ད་ཁྱོད་རང་ནང་ངས་ངོ་ཤེས་ཀྱི་ཡོད་རེད། ཁྱོད་རང་གི་བསམ་ངན་བཟོ་ཚུལ་དེ་འདྲ་གི་དགེ་འདུན་གྱི་སྡེ་ནང་ལོགས་སྐུར་འདེབས་བྱེད་ཡ་དང་དེ་འདྲ་གི་བསམ་གྱི་མེད་པ་ངས་ཡིད་ཆེས་བྱེད་ཀྱི་ཡོད། ཡིད་ཆེས་བྱེད་པ་ནང་བཞིན་གྱི་དེའི་དོན་ལ་དེ་བཞིན་དུ་གནས་པའི་མེད་སྣང་ཡོད་ཟེར། དོན་དག་ནི་ཁྱོད་རང་ད་ག་རང་གི་དགེ་འདུན་གྱི་སྡེ་ནས་བསམ་ངན་བཟོ་ཚུལ་དང་དེ་འདྲ་གི་ཅིག་སྐུར་འདེབས་བྱེད་ཡ་དང་དེ་འདྲ་གི་ཀུན་སློང་རྩ་བ་ནས་མེད་པ་ཡིན་ན། ཁྱོད་དྲ་རྒྱ་གི་ཐོག་ནས་མར་ཐོན་ནས་ཡང་བསྐྱར་བརྙན་ཅིག་བཟོས་ནས་ང་དེ་ད་ད་ག་རེ་བསམ་མ་གཏོང་བ་བྱས་ནས་སྣང་ཡ་མེད་པའི་གི་ཐོག་ནས་རྣམ་རྟོག་མེད་པའི་གི་ཟེར་ན་མི་འདུག་ད་དེ་འདྲ་ཅིག་ནང་ནས་ཚང་ཚང་བྱས་ནས་བཟོས་ནས་འདུག་བྱས་ནས་དྲ་ཚོགས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ནས་འདུག་བྱས་ནས་བརྙན་དེ་ཤོར་སོང་། བརྙན་དེ་འདུག་བྱས་ནས་བལྟ་བ་ཡིན་ཟེར། དེའི་ཐོག་ནས་རྒྱ་ཆེན་མང་ཚོགས་ཀྱི་དེ་འདྲ་གི་གོ་བ་ལོག་པ་ལེན་ཡ་དང་དེ་ཚོ་བྱས་ཏེ་བསམ་ནས་ཁུག་མ་སོང་ཟེར། དེ་འདྲ་སོང་ཙང་ད་ལྟ་བརྙན་དེ་བཏང་གི་བརྙན་དེའི་བརྒྱུད་རིམ་གྱི་ཐོག་ནས་རྒྱ་ཆེན་མང་ཚོགས་མང་པོ་ཅིག་གི་བསམ་བློའི་ནང་ལོགས་ནས་གོ་བ་ལོག་པ་དེ་འདྲ་ཅིག་མང་པོ་ཅིག་སྤྲད་བཞག་ཟེར། དེ་ཡི་གི་རྐྱེན་བྱས་ནས་ཅིག་ད་རྒྱ་ཆེན་མང་ཚོགས་མང་པོ་ཅིག་གི་སེམས་པ་ནང་ལོགས་ནས་ཅིག་ཁོང་ཁྲོ་ལངས་པ་དང་མ་བདེ་བ་ག་ཚོད་བྱུང་ཡོད་ན་དེ་གས་ཐ་མ་འདུག་དགོངས་དག་ཟེར་འདུག་བྱས་ནས་བརྙན་ཅིག་བཟོས་ནས་དྲ་རྒྱ་གི་ཐོག་ནས་མར་བཏང་ཐུབ་ན་ཡག་པོ་འདུག་ཟེར། ད་ང་ཐོག་མའི་གི་ཆ་ནས་རྡོག་རྡོག་ནང་ལོགས་འདུག་བྱས་རེ་སྐུལ་ཞུ་འདོད་བྱུང་ཟེར་དེ་ཞུ་ཡ་ཡིན། ད་གཉིས་པ་ཅིག་གྲོགས་པོ་བཀྲ་ཤིས་ལགས། རྒན་བཀྲ་ཤིས་ལགས་འདུག་བྱས་ནས་རྡོག་རྡོག་ཡིན་ན་སྤྱིར་བཏང་རྩིས་ཀྱི་ཆ་ནས་ཧོ་ལོ་གོ་ལོ་དེ་འདྲ་རེད། དེ་ནས་ཡིན་ནའང་ངའི་གི་མཐོང་སྣང་ནང་ལོགས་རྡོག་རྡོག་ཡིན་ན་ང་རྡ་རམ་ས་ནས་དེ་ག་ཚོད་མཐོང་ཡོད་རེད། ཁོ་ནོ་ནང་ཆོས་རེད། སྤྱིར་བཏང་ནས་ཁོ་ནོ་གྲྭ་ལོག་ཅིག་རེད་ཤག་འདུག་བྱས་ནས་ཆོས་དེ་ཚོ་དང་མི་བྱེད་ནས་ངས་དེ་འདྲ་ཅིག་ངས་ཚོར་མ་སོང་ཟེར། ག་རེ་ཟེར་ན་ཁོ་ནོ་སྤྱིར་བཏང་ནང་ཞིག་པའི་ད་ཧོ་ཡ་བ་སྦྱངས་ན་ཡང་ཅིག་ཁ་མི་བདེ་ཡ་ཅིག་ཁ་འདོན་ན་ཅིག་འདོན་འདུག་བྱས་འགྲོ་ནས་ངས་ཅིག་ང་མང་པོ་ཅིག་མཐོང་སོང་ཟེར། དེ་འདྲ་སོང་ཙང་ཆོས་ནི་སྐུར་འདེབས་བྱས་ནས་དགེ་འདུན་གྱི་སྡེ་དང་དེ་འདྲའི་ནང་ལོགས་ནས་སྐུར་འདེབས་བྱེད་ཀྱི་རེད་བསམ་ང་འདུག་བྱས་ནས་ད་ག་རེ་ལབ་དགོས་ཀྱི་ང་ནི་ཡིན་ན་དེ་འདྲ་གི་ལྟ་གི་མེད་ཟེར། ལྟ་གི་མེད་ཨ་མི་ཚད་དེ་འདྲ་ཅིག་ཡིན་གྱི་མ་རེད་བསམ་ང་ཡིད་ཆེས་བྱེད་ཀྱི་ཡོད། དེ་བྱས་པ་ནང་བཞིན་གྱི་ངས་ད་ལྟ་ག་རེ་ལབ་དགོས་ཀྱི་སྐུ་ཞབས་བཀྲ་ཤིས་ལགས་ནས་དཔང་པོ་བྱས་ནས་ད་ལྟ་རྡོག་རྡོག་དེ་དེ་འདྲ་གི་སྡུག་པ་ཅིག་བྱེད་མཁན་དང་དེ་འདྲ་གི་ཅིག་དགེ་འདུན་གྱི་སྡེ་ནང་ལོགས་མཚན་སྨད་ཞུ་མཁན་དང་སྐུར་ནོར་ཞུ་མཁན་ཅིག་དེ་འདྲ་གི་རྩ་བ་ནས་ང་ག་རེ་ཟེར་ན་ཡིན་སྲིད་གི་མ་རེད་ཟེར་ན་ད། ད་ག་རེ་ལབ་དགོས་ཀྱི་ཅིག་ད་ཚད་ལས་བརྒལ་འགྲོ་གི་ཡོད་ཅེས་ཡིན་ན་དེ་འདྲ་ཅིག་ཡིན་གྱི་རེད་བསམ་ངས་རྩ་བ་ནས་དྲན་གྱི་མི་འདུག་དེ་འདྲ་སོང་ཙང་སྐུ་ཞབས་བཀྲ་ཤིས་ལགས་ཀྱིས་དེའི་ཐོག་ནས་ལྟ་ཚུལ་གུ་ཡངས་ཙམ་ཅིག་ཐོག་ནས་བལྟས་ནས་རྡོག་རྡོག་ལ་ཞིབ་འཇུག་ཅིག་བྱས་ནས་ཁྱོད་དེ་འདྲའི་བསམ་ངན་བཟོ་ཚུལ་དེ་ཚོ་བྲིས་ཏེ་ད་དགེ་འདུན་གྱི་སྡེ་ནང་དེ་འདྲ་གི་སྐུར་འདེབས་བྱེད་ཡ་གི་སེམས་གཏིང་དང་དེ་འདྲ་གི་གནད་དོན་ཅིག་འདུག་དང་མི་འདུག་ དེ་འདྲ་གི་མེད་པ་ཡིན་ན་ཨ་ནི་ག་རེ་བྱེད་ཟེར་ན་ད་རང་ལུས་མེར་སྲེག་བྱེད་ཡ་ད་དེ་སྐད་བྲིས་ཏེ་ཁྱོད་རང་གི་ཐག་བཅད་བྱས་མནའ་སྐྱེལ་དམ་བཅའ་བྱས་སོ་དེ་ཚོ་བྲིས་ཏེ་ཨ་ནི་ཕྱིར་འཐེན་བྱེད་རོགས་གནང་ཟེར་ངས་དེ་ཞུ་འདོད་བྱུང་། ག་རེ་ཟེར་ན་ང་ཚོ་ད་རང་ལུས་མེ་མཆོད་འདུག་བྱས་ནས་ད། སྤྱིར་བཏང་ནི་སངས་རྒྱས་ཀྱི་བསྟན་པའི་དོན་དུ་སེམས་ཤུགས་དང་ལྷག་བསམ་དང་དེ་འདྲ་གི་ཡག་པོ་དང་རེད། དེ་ནི་ཡིན་ན་དེ་ལས་ལྷག་པ་ཅིག་ང་ཚོ་མི་ཚེ་ནང་ལོགས་ག་རེ་བྱེད་ཡ་ཡོད་རེད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་ལྷག་པ་ཐོས་བསམ་དང་སྤང་བསམ་གཏན་ལ་གནས་ཀྱི་ཨ་ནི་མི་ཚེ་གཅིག་མ་རྫོགས་ཀྱི་བར་དུ་འདུག་སེ་བྱས་འཆི་ཡ་དེ་ཨ་ནི་མི་ཚེ་ནང་ལོགས་ཧ་ཅང་གལ་འགངས་ཆེན་པོ་རེད། སངས་རྒྱས་ཀྱི་དགོངས་པ་ཡང་རེད། དེ་མི་ཚེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་འདུག་སེ་བྱས་ནས་ད་དུས་དང་རྣམ་པ་ཀུན་ཏུ་ང་ཚོ་ནང་ང་ཚོས་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རེད་བཀའ་སློབ་གནང་དུ་ཡོད་རེད། ད་ངས་ཡིན་ན་ཡང་ད། ཁྱོད་གཉིས་གཉིས་ཀ་ངས་གྲོགས་པོ་བརྩི་གི་ཡོད་སོང་ཙང་། ཨ་ནི་ཁྱོད་རང་གཉིས་ཀ་ཅིག་སྤུ་གུ་ཆུང་ཆུང་མ་རེད། མི་གཉིས་ཀ་ཡང་ལོ་ཚད་སླེབས་ཚར་འགྱོ་རེད། དུས་ཚོད་ཀྱི་གནས་ལུགས་ཀྱི་ཐོག་ནས་ཨ་ནི་བསམ་ཤེས་གནང་རོགས་གནང་ཟེར། དུས་ཚོད་ཀྱི་ཐོག་ནས་ཁྱོད་རང་གཉིས་ཀ་གི་འདུག་སེ་བྱས་ནས་བསམ་ཤེས་བྱས་ནས་ཨ་ནི་རྒན་བཀྲ་ཤིས་ཡིན་ན་རང་ལུས་མེ་སྲེག་དེ་ཚོ་རང་ལུས་མེ་མཆོད་དེ་ཚོ་རྩ་བ་ནས་མ་ཕུལ་རོགས་ཟེར། འདུག་སེ་བྱས་ནས་ཨ་ནི་ཅིག་རྒན་གྱི་ཁས་ལེན་དམ་བཅའ་དེ་འདྲ་བྱས་ཡོད་ན་དེ་སྐད་བྲིས་ཏེ་ཨ་ནི་རྒན་གྱི་ཕྱིར་འཐེན་རྩ་བ་ཕྱིར་འཐེན་གནང་རོགས་གནང་ཟེར་ངས་གསོལ་འདེབས་དེ་ཞུ་གི་ཡོད། ཨ་ནི་ད་གོང་དུ་རྡོ་རྡོ་ཡིན་ན་ཡང་དེ་འདྲས་ཀྱི་ཆོས་ནི་བསམ་ངན་སྤྱོད་ཚུལ་བྱེད་ཡག་གི་དགེ་འདུན་གྱི་སྡེ་ནི་སྐུལ་འདེད་བྱེད་ཡག་གི་སེམས་གཏིང་ནས་དེ་འདྲས་ཅིག་ཡོད་པ་ངས་ཡིད་ཆེས་བྱེད་ཀྱི་མེད། དེ་འདྲས་ཀྱི་ཐོག་ནས་མེད་པ་ཡིན་ན་ཁྱོད་རང་གིས་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་གི་བརྙན་ཅིག་བཟོས་ནས་རྒྱ་ཆེན་མང་ཚོགས་ནང་ལོགས་འདུག་སེ་བྱས་ནས་བཀྲམ་རོགས་གནང་ཟེར། ད་རིང་ང་དྲ་རྒྱ་གི་ཐོག་ནས་བཅར་ནས་ཨ་ནི་རྡོ་རྡོ་དང་ཨ་ནི་རྒན་བཀྲ་ཤིས་གཉིས་ཀ་ལ་འདུག་སེ་བྱས་ནས་འབོད་སྐུལ་དུ་ཞུ་འདོད་བྱུང་། ཨ་ནི་རྣམ་པ་གཉིས་ཀ་ནང་སྐུ་ཚེ་རིང་སྐུ་ཚེ་བརྟན། ཨ་ནི་ཅིག་མ་འོངས་པ་ནང་ལོགས་ནང་ང་ཚོ་ཨ་ནི་ལྡི་ལི་དང་ས་ཕྱོགས་ག་རེ་ཡིན་ན་འདུག་སེ་ཐུག་སྲིད་ཀྱི་རེད། ཐུག་ཡི་སྐབས་སུ་ནང་ལོགས་ཨ་ནི་རྣམ་པ་གཉིས་ཀ་ནང་ཨ་ནི་ངེད་རང་ངོས་ནས་ཅིག་ད་ཞལ་ལག་བཅའ་ཡ་ལ་སོགས་པའི་གི་དེ་ཉིད་ང་ཚོ་གྲོགས་པོ་དེ་ཚོ་མཉམ་འཛོམས་ཡོང་བ་དང་དེ་འདྲའི་གི་ཐོག་ནས་ད་ཅིག་སྐུ་ལུས་མེ་མཆོད་ཕུལ་བ་དང་གནད་དོན་མ་ལྷག་གི་ཨ་ནི་ངའི་ངོས་ནས་རེ་བ་དང་སྨོན་ལམ་ད་ག་རང་ཡིན་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། ཨ་ནི་ཕྱི་ཐག་ནས་ད་དེ་ཡི་རྒྱུ་ནང་ངས་ཡང་བསྐྱར་བརྙན་ཅིག་ཕུལ་གི་ཡིན། ད་རྣམ་པ་ཚོ་བརྙན་དེ་གཟིགས་སོང་ཨ། ཨ་ནི་རྡོ་རྡོ་ཡིན་ན་སྤྱིར་བཏང་ནས་ད་འདི་ནང་ལོགས་ནང་ད་ལྷག་དཀར་སྒོར་གཞས་དེ་ཚོ་ཁོ་ནང་འཁྲབ་འགྲོ་འདོད་ཡ་ཅིག་རེད། ཨ་ནི་ཁོ་ནང་སྣང་བ་ཤིག་ཤིག་བྱས་ད་དཔེ་ད་ག་རེ་ལབ་དགོས་ཅིག་མི་སྣང་བ་ཤིག་ཤིག་ཁ་ཤས་སྣང་བ་ཤིག་ནི་སྣང་བ་ཤིག་ཡས་དེ་ཚད་ལས་བརྒལ་ནས་ཨ་ནི་མི་གཞན་དག་གི་སྣང་བ་མ་འགྲོ་ཡ་ཅིག་ཡོད་ར། འོ་དེ་བཟོ་ལྟ་གི་གནས་ཚུལ་ཁ་ཤས་ཅིག་འདུག་སེ་བྱས་ནས་ལྷག་ཡོད་སྲིད་ཀྱི་རེད། ཡིན་ན་གང་ལྟར་མདོར་བསྡུས་ན་འདི་སྒོར་གཞས་འཁྲབ་འདོད་ཡ་དེ་གས་རྡོ་རྡོ་ཁོ་ནང་སྣང་བ་ཤིག་པོ་བྱས་ནས་འདུག་སེ་བྱས་ནས་འཁྲབ་འགྲོ་འདོད་མཁན་ཅིག་རེད། ད་ལྟ་གོང་གི་ཨ་ནི་གྲྭ་ཆས་རྫུན་མ་གྱོན་ནས་ཨ་ནི་བརྙན་དེ་ཚོ་དེ་འདུག་སེ་བྱས་ནས་བཏང་བཞག་འཇོག་དེ་གས་དེ་དེ་ལ་ཨ་ནི་དྲ་ནང་གི་ཐོག་ནས་མི་ཚོ་གི་ཅིག་ད་ག་རེ་ལབ་དགོས་ཚང་ཚང་ནང་ཅིག་ལྟ་གི་བསམ་དེ་འདྲས་ཅིག་གཏོང་པའི་གི་ཐོག་ནས་ང་ཡིན་ན་ཡིད་ཆེས་བྱེད་ཀྱི་ཡོད། རྒྱ་ཆེ་མང་ཚོགས་ཀྱིས་ལ་དེའི་ཐོག་ནས་ཡིད་ཆེས་བྱས་ན་འགྲིག་གི་རེད་བསམ་ས་ན་ཅིག་ང་བླ་རྒན་གྱི་རྩིས་འཇོག་སྟངས་བྱས་པ་ཡི་རྩིས་འཇོག་ནོར་མེད་ན་འོ་ད་ག་རང་ཡིན་ཟེར་རྣམ་པ་ཚོ་དེ་ཞུ། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚང་མ་ནང་ཨ་ནི་སྐུ་ཚེ་རྗེ་བཙུན་བརྟན་པའི་གི་སྨོན་ལམ་ཡོད། ཨ་ནི་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་དེ་གི་དེ་མ་ཐག་ཏུ་ངས་བརྙན་དེ་གཟིགས་མ་ཐག་ཏུ་ནང་ཨ་ནི་རྣམ་པ་ཚོ་གི་ཕར་ཚུར་སྤེལ་བཞག་རོགས་བྱོས། ད་ལྟ་ང་གྲོགས་པོ་གཉིས་དང་ཕར་ཚུར་ཁ་པར་གི་ནུས་པ་མེད། ད་འདུག་སེ་བྱས་ནས་ངའི་བརྙན་དེ་ཁོ་ཚོས་ལྟ་གི་ཡོད་མདོག་ཁ་པོ་རེད། ཁོ་ཚོས་ད་གལ་སྲིད་དུས་ཡོད་ཁ་མེད་ཨ་ཡིན་ན་ཨ་ནི་རྣམ་པ་ཚོ་སྤེལ་རོགས་བྱོས་དང་ཁོ་གཉིས་ཀ་གི་མཐོང་འགྲོ་མདོག་ཁ་པོ་རེད། ཨ་ནི་ངའི་རེ་བ་བྱས་པ་ན་ང་བླ་རྒན་ཁ་ནང་ཁོ་ཚོས་ཏོག་ཙམ་ཉོན་ཡག་གི་ངས་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནང་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།